ཆོས་བྱེད་ཆོས་བྱེད་ཟེར་ཡ་དེ་སེམས་འདུལ་ཐབས་བྱས་ན་ཆོས་རེད། སེམས་འདུལ་ཐབས་དོ་སྣང་སྐོར་ཁྱོན་ནས་མ་བྱས་པ་བྱས། སེམས་འདུལ་ཐབས་ག་འདྲ་བྱེད་དགོས་ཡོད་མེད་ཤེས་ཡང་མ་ཤེས་པ་བྱས། སེམས་འདུལ་དགོས་ཡོད་པ་དེ་དོ་སྣང་མེད་པ་བྱས། ཨེ་ནི་ཆོས་བྱེད་ཀྱི་ཡོད་ཟེར་ལབ་ན་ད་ཆོས་ཁྱད་མཚར་པོ་ཞིག་རེད། ཨེ་ནི་ད་ཁ་དེ་ནས་ཧེམ་ཧེམ་ཅིག་ཕྱིན་བསྡད་པ་ཞིག་རེད། ཨེ་ནི་སྔགས་འདྲ་བགྲང་། དབང་འདྲ་ཞུས། ལྷ་ཡི་རྣལ་འབྱོར་འདྲ་པོ་སྒོམ། བསྙེན་པ་འདྲ་བཏང་། ཨེ་ནི་ཤ་ཤ་གང་ཡོད་མ་རེད། ཨེ་ནི་ལྷ་པའི་མཆེ་བ་གཙིགས་བསྡད་པ་འདྲ་ཞེ་པོ་ཞིག་སྒོམ། ཁྲག་འཐུང་གི་རྒྱལ་པོ་ཟེར་ནས་དེ་འདྲ་འདྲ་པའི་ཁྲག་འཐུང་མཁན་གྱི་རྒྱལ་པོ་ཟེར་གྱི་ཡོད་རེད། ད་ཁོ་རང་རང་ཨེ་ནི་ངོ་ཐོག་ཏུ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གང་མེད་པ་ཞིག་ཡིན་ན་ཨེ་ནི་ཁྲག་འཐུང་རྒྱལ་པོ་རང་ཆགས་ཡོང་། འོ་ད་གཞུག་དེ་ཨེ་ནི་ཆོས་ནི་པའི་ཡ་ང་བག་ཚ་མེད་དེ་ངས་ཨེ་ནི་དྲག་སྔགས་རུ་སྒྲུབ་བྱས། ལྷ་ལ་ཡི་གནོད། ཀླུ་ལ་ཡི་གནོད། ཨེ་ནི་གཟུགས་མེད་ཙམ་དུ་མ་ཟད་པའི་གཞུག་གུ་གཟུགས་ཅན་ལ་ཨེ་ནི་བཟོ་ལྟ་བཟོ་མཁན་ཞིག་ཆགས་པ་ཡིན་རེད། ཆོས་ཀྱི་མི་འདུག་བྱས་ཙང་ག་བའི་ལྷོ་བྲག་གྲུབ་ཆེན་གྱིས་ཨེ་ནི་བྱང་ཆུབ་སེམས་དང་བྲལ་ན་ཨེ་ནི་ཅི་ཡོད་རེད། ད་བཟླས་བརྗོད་མང་ཡང་རུ་དྲར་སྐྱེ་ཟེར་གསུངས་པ་ཡིན་པ་རེད།